ཕེབས་ཤོག་ས་སྐྱིད་པོ་ཀོང་པོ་ལ་ཕེབས་ཤོག་གནས་ཆེན་བོད་རི་སྐོར་ཤོག་བྲག་གསུམ་ལྷ་མཚོ་སྐོར་ཤོག་མཛེས་པའི་ཀོང་པོ་རྒྱང་བསྒྲགས། དུས་བཞིར་མེ་ཏོག་བཞད་འདྲ། གྲོགས་པོ་རྣམ་པ། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། ང་ཀོང་པོ་རྒྱ་མདའ་རྫོང་གི་མདོ་འཛིན་པ་གཡང་གཡང་ཡིན། དེ་རིང་ཡིན་ན། ཕྱི་དྲོ་ཡིན་ན་ང་ཚོ་ཀོང་པོ་རྒྱ་མདའ་རྫོང་གི་སྲོལ་རྒྱུན་གྱི་རིག་གནས་ལ་སོགས་པ། ད་དུང་ང་ཚོའི་གི་སྲོལ་རྒྱུན་གྱི་ད་ལུས་རྩལ་གྱི་འགྲན་བསྡུར་ལ་སོགས་པ། ཞལ་ལ་མཆོད་ཡག་གི་ཁ་ལག་ཞིམ་པོ་ལ་སོགས་པ། ཕྱག་རྟགས་ལ་སོགས་པ་ད་ང་ཚོས་ཁྱེད་རྣམ་ཚོ་ལ་མཉམ་སྤྱོད་ཞུ་ཡག་ཡིན། ཏག་ཏག་རེད། ད་ཀོང་པོ་རྒྱ་མདའ་རྫོང་འདྲ་ཡིན་ན་ད་ང་ཚོ་ཁམས་པའི་མེ་ཏོག་གི་ཞིང་ཁམས་ལྟ་བུའི་མཛེས་ཤིང་ལྟ་ན་སྡུག་པའི་གི་བཀོད་པ་ཡོད་ལས་མ་ཚད། དེ་ནས་རིག་གནས་ཀྱང་སྣ་མང་ཕུན་སུམ་ཚོགས་པོ་ཡོད་པ་རེད། དེ་ན་དེ་རིང་གཡང་གཡང་ང་གཉིས་ཀྱིས་གར་སྟེགས་ཐོག་ལ་རྣམ་པ་ཚོ་གིས་རིག་མ་མྱོང་མཁན་གྱི་དེ་ནས་ང་ཚོ་ཐོན་རྫས་དང་ཡུལ་སྲོལ་གོམས་གཤིས། སྲོལ་རྒྱུན་གྱི་དེ་ནས་རོལ་རྩེད་ལ་སོགས་པ་ཚང་མ་ལ་སྟོན་གྱི་ཡིན། རེད་ལ། ད་ང་ཚོ་དུས་རྒྱུན་ལ་ཁ་བཤད་ནང་ལ་ད་ང་ཚོ་བརྒྱ་བཤད་ལས་གཅིག་རིག་པ་དགའ་ཟེར་བ་ནང་བཞིན་དུ། རེད། གཤམ་ནས་ང་ཚོ་མཉམ་དུ་ཚང་མ་ལ་ལྟད་མོ་སྟོན་གྱི་ཡིན། རེད་ལ། དེ་ནས་ཡར་ཕེབས། ད་དང་པོ་ག་ནས་ལྟ་འགྲོ། དང་པོ་ང་ཚོའི་གི་བོད་པ་དེ། བོད་པ་དེ། ལགས་སོ། བོད་པ། འདི་བོད་པ་རེད། འདི་མ་རེད་ད། བོད་པ་དངོས་གནས་དེ། འདི་ལ་འདིར་འདི་རེད། འདིར་ཕེབས་ཤོག་འདི་ངོ་མ་དེ་འདི་རེད། ངོ་མ་ལགས་སོ། ལགས་སོ། ད་བཤད་རྒྱུན་ལ་ཡང་བཤད་ན་ད་ང་ཚོ་བོད་པ་དེ་ང་ཚོའི་གི་ཀོང་པོ་རྒྱ་མདའ་རྫོང་ལ་ཡ་ད་སྔས་མ་ནས་བྱས་བྱས་ད་ང་ཚོའི་གི་ཁོང་ད་སྲུང་སྐྱོབ་དང་མ་སོང་ཡག་པོ་བྱས་པ་རེད་པ་ལ། རེད་རེད། ད་ང་ཚོའི་གི་བོད་པ་དེ་ད་རྒྱལ་སྤྱི་རྒྱལ་ནང་ལ་ཡ་སྐད་གྲགས་དང་ཡག་པོ་བྱས་བྱུང་བྱས། ད་ང་ཚོའི་མི་སེར་ཡིན་ནའི་རེད། ད་བོད་པ་ལ་ཡ་བལྟས་བྱས་ད་འཚོ་བ་དང་མ་སོང་ནས་ཡག་པོ་ཞེ་པོ་བྱུང་ཡོད་རེད་ལ། ལགས་སོ། ལགས་སོ། ད་བོད་པ་དེ་ཚོ་ཆུང་ཆུང་ཡིན་དུས་ཚང་མ་སྙིང་རྗེ་མོ་འདུག་ཨ་རེད། རེད། ག་ཚད་ཆུང་བ་ཡོད་ནའི་ལས་ཁོང་ཐོག་རེད་རེད་རེད། ཟས་ན་ཞིམ་པ། ལགས་སོ། ལགས་སོ། ཁོ་ཚོ་གི་ད་ལྟ་ཟ་རྒྱུ་དེ་གྲོ་རེད་དམ་ནས་རེད། ནས། ནས་མ་རྨོས་ལོ་ཏོག་ཡིན་འདུག་ཨ་རེད། ཨོ་མ་རྨོས་ལོ་ཏོག་ཨོ་ལགས་སོ། ལགས་སོ། ཡ་ཡ། ན་དེ་ནས་ཡ། དེ་ནས་ཡ་ག་ན་ཡིན། ཡ་དེ་ང་ཚོའི་ཨོ་དེ་ཤ་བ་རེད་གི་ལེ། ཨོ་ཤ་བ། ང་ཚོ་ཀོང་པོ་རྒྱ་མདའ་རྫོང་། ཡ། ཉང་པོ་ཤང་ལ་ཡ། ཡ། ད་གསོ་ཚགས་སོ་བྱས་བྱས་ང་ཚོའི་གི་ཤ་བ། ཨོ་རེད། ད་དེ་ང་ཚོའི་གི་དེ་ཡོད་མ་རེད། 就是 ཁོང་ཚོའི་གི་ད་ཕྱི་ལོགས་ལ་ཡ་གློད་བཞག་བྱས། ཨོ། ཕྱི་ལོགས་ལ་ཡ། རང་གི་གསོ་ས་ཨ་རེད། གསོ་ས་ཡོད་མ་རེད། 就是 ད་གློད་བཞག་བྱས་དེ་བྱས་བྱས། ཨོ་ད་དཔེར་ན་ང་ཚོ་ཟོག་འཚོ་བ་ལྟ་བུ། ཕྱི་ལ་འཚོ་བ་འདུག་རེད། རེད་རེད་རེད། ཨོ་རེད་རེད་རེད། ལགས་སོ། ལགས་སོ། ད་དེ་ནས་ཡར་དུ་བལྟས་པ་ཞིག་ང་ཚོའི་གི་ཀོང་གཡག་ཀོང་གཡག་ཨ་ཡ། ཀོང་གཡག་ས་རྒྱུད་ར་དེ་གཙོ་བོ་ར་ད་ཉང་གཡག་རེད་པ། རེད་རེད་རེད། ད་ལྟ་ང་ཚོའི་གི་ནག་ཆུ་ནས་དེ་པ་དར་སྤེལ་ཞེ་པོ་འདུག་ག་ད་ཉང་གཡག་སྐད་གྲགས་ཆེན་པོ་ཞིག་རེད་རེད་རེད། གོ་མྱོང་ཡོད། གོ་མྱོང་ཡོད། རེད། ད་དེ་ང་ཚོའི་རྒྱུད་ར་ད་ཉང་གཡག་ས་ད་ང་ཚོ་ཀོང་པོ་རྒྱ་མདའ་ཤན་གི་བྱས། ཨ་ནི། ད་ད་དུང་ཁ་ད་ཁ་སོ་ཚོང་རྟགས་རེ་ནས་བལྟས་པ་ཆ་བཞག་ཚོང་རྟགས་ནས་ལབ་པ་ཆ་བཞག་དེ་ཀོང་གཡག་ཟེར་གི་འདུག་ག་ལ། འོ་རེད་རེད་རེད། མ་གཞི་ཁོ་རང་གི་རྒྱུད་དེ་ཉང་པོ་གི་གཡག་ཨོ་ཉང་གཡག་དེ་ནི་ཉང་གཡག་ཟེར། དེ་ནི་ད་དེ་ཚོང་རྟགས་དེ་ཉང་པོ་དེ་ཀོང་པོ་ལ་ཡོད་དེ། དེ་ནི་ཀོང་གཡག་ཟེར་ལ་ཨ་རེད། ཨོ་རེད་རེད། ཡ་ཡ་ཡ། ང་ཚོ་བེ་ལ་ཡ་ཅི་ཟེར། ད་འདི་ནང་ལ་ཀོང་གཡག་ཉང་གཡག་མང་པོ་ཅིག་བཙལ་འདུག་ཨ། རེད། འཛམ་ལྷ་གཡང་ཁྲི། འཛམ་ལྷ་གཡང་ཁྲི་རེད་པ་ད། ཡ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙི་ཕོ་གསར་རྫིག་པོ། ཀྲམ་ཕིན་མང་པོ་ཅིག་བསྐྲུན་འདུག་ཨ། རེད། ད་ཀོང་པོ་གི་ཀོང་གཡག་ཟེར་གྱི་དེ་ང་ཚོ་མང་པོ་གོ་མྱོང་ཡོད། ཁྱད་ཆོས་ཡག་མོ་ཡོད་རེད་ཟེར། དེ་ནས་རྒན་ལགས་ཀྱིས་ད་ཁྱད་ཆོས་དེ་ག་འདྲ་ཅིག་ཡོད་ཀྱི་རེད། ང་ཚོ་ལ་ངོ་སྤྲོད་སྟབས་བདེ་ཅིག་གནང་རོགས་ལ། ལགས་སེ། ངས་ཀོང་གཡག་གི་ཁྱད་ཆོས་འདི་མཐོ་སྒང་གི་ས་ལ་ད་སོང་ན་ན་རིགས་མང་པོ་རེད། ད་དེའི་ནང་ལ་ཕུལ་དུ་བྱུང་ནི་འདི་ཀོང་པོ་ཀོང་གཡག་རེད། ལགས་སོ། ཀོང་གཡག་འདི་ཡིན་དགོས་ལུགས་ཀྱི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ཁོ་གཟུགས་སྟོབས་དང་རྭ་ཅོ་གི་ཞེང་རྩིས་དང་མཐོ་རྩིས་དང་ད་དེ་ཚོ་ལ་བཤད་མ་དགོས་པ་ཡོངས་གྲགས་ཐུབ་ལུགས་ཀྱི་ད་སེམས་ཅན་གཞན་དག་ལས་སྟོབས་རྩིས་ཆེ་བ་ཡ་གཟི་རྩ་མཐོ་བ། གཉའ་ཐག་རིང་བ། ལགས་སོ། ཨོ་གཉའ་ཐག་རིང་བ་ལ་ད་རིང་ཐུང་ལ་ཀོང་རི་སྐར་མ་200་ལྷག་ཙམ་ཡོད་རེད། དེ་ནས་དཔུང་པ་དེ་རིང་འདི་ཚོ་འཇིག་དུས། དེ་ནས་རྩིད་པ་ན་སྐྱེ་སྟངས་འདྲ་མ་ད་རྩིད་པ་ན་གཙོ་བོ་ལ་འགྱུར་ཡོད་པ་གཏོང་དགོས་ན་ཡི་གེ་དེ་རྩིད་པ་ཡག་པོ་ཡོད་རེད། སེམས་ཅན་དེ་ཚོ་ལ་ལགས་སོ། རབ་བཞི་ལས་ན་ཆེ་ཆུང་མི་འདྲ་ལ་དེ་འདྲ་རེད། མང་པོ་ཡོད་རེད་རབ་བཞི། ཨོ་རེད་རེད། དེ་ནས་སྤྱི་གཙུག་འབུར་བ། གཟུགས་པོ་འབུར་བ། དྲུག་དུང་འབུར་བ། མཐོ་གསུམ་བྱ་ར་རྒྱབ་འདྲ་དེ་འདྲ་ཡོད་རེད། ཨོ་ལགས་སོ། དེ་རེད། མིག་འབོར་ཆེ་བ། མིག་འབྲས། མིག་གི་འབྲས་བུ་དེ་ཆེ་བ་ལ་འདྲིལ་བ། དེ་ནི་ངང་རྒྱུད་གཤིས་ཀ་དེ་འཇམ་པོ། ལགས་སོ། དེ་འདྲའི་གི་ཁྱད་ཆོས་ཡོད་རེད། རེད་རེད། དེ་ནས་ད་སེམས་ཅན་ཁོང་ཚོ་གི་རིགས་རྒྱུད་དེ་ལས་ན། སྤུ་རིགས་ལས་ན་འདྲ་མ་འདྲ་བ་རེད། སྤུ་རིགས་ལས་ན་ད་འདི་ན་བེབ་ཁྲ་རེད་བ། རེད་རེད། བེབ་ཁྲ་ཡོད་རེད། རོག་ཁྲ་ཡོད་རེད། དེ་རེད། ཁམས་པ་ཡོད་རེད། རག་པ་ཡོད་རེད། སྔོན་པོ་ཡོད་རེད། ད་ཡ་བེའུ་ཡོད་རེད། རོག་པོ་ཡོད་རེད། ད་སེམས་ཅན་གི་རིགས་རྒྱུད་ན་སྤུ་རིགས་ཡིན་ན་དེ་འདྲ་མ་འདྲ་ཡོད་རེད། ད་དེ་སྔས་མ་ཕ་མེས་ཡང་མེས་གླིང་དཀར་གྱི་སྟག་གཟིག་ནོར་བུ་རྒྱག་ཡོང་དུས་ན་རིགས་མང་པོ་ཡོད་རེད་བ་ལ། རེད་རེད། ད་དེ་འདྲ་རེད། སེམས་ཅན་འདི་ཚོ་གི་གཟུགས་སྟོབས་ཆེ་བ་ལ་དེ་གཤིས་རྒྱུད་འཇམ་པ་དང་དཔེ་མི་སྲིད་པའི་གི་དེ་མཐོ་སྒང་སེམས་ཅན་གི་ན་ཕུལ་དུ་བྱུང་གི་དེ་འདྲ་རེད། ལགས་སོ་ལགས་སོ། དེ་འདྲ་རེད། ད་དེ་བྱེད་དུས་སེམས་ཅན་འདི་ཚོ་ད་འདི་འདྲ་ཞིག་རྒྱ་མ་རྒྱག་གི་ན་2000་ཡིན་ཡོང་ཞིག་མཐོང་གི་རེད། གསོན་པོ་འདི་འདྲ་རྒྱ་མ་རྒྱག་གི་ན་བདུན་བརྒྱད་ཡིན་ཡོང་ཞིག་སླེབས་ཀྱི་རེད། རེད་རེད་རེད། འདི་ཚོ་གི་ཀོང་གཡག་གི་ ད་འབུ་ཡོད་རེད་བ། འབྲི་མོ། འབྲི་མོ་ཡིན་ན་དེ་ལ་འོ་མ་སྤྱིར་བཏང་གི་འབྲི་ལ་ཡིན་ན་འོ་མ་རྒྱ་མ་4ནས་5དེ་འདྲ་ཡོད་རེད། ད་འདི་ཟུག་གི་རྒྱུད་པའི་གི་འབྲི་ཡིན་ན་འོ་མ་8ནས་9བར་དུ་དེ་འདྲ་བཏང་རེད། ལགས་སོ་ལགས་སོ། ད་དེ་མཐོང་འགྱུར་མྱོང་འགྱུར་མིག་རིག་ལག་རྩལ་གི་དེ་རིང་ཁ་སང་ལག་ལེན་བྱེད་དེ་ལས་རེད་མོད་རྒྱུ་སྤྱི་ཚོགས་གི་མི་ཁས་ལེན་གྱི་མ་རེད་བ། རེད་རེད། ད་དེ་མཐོང་འགྱུར་མྱོང་འགྱུར་གི་དེ་འདྲ་རེད། ལགས་སོ་ལགས་སོ། ད་ཕ་མེས་ཡང་མེས་ཀྱི་དུས་ལ་ཡིན་ན་ནུབ་རི་རློན་པ་ཟེར་རྒྱུ་དེ་འདི་ཚོ་རེད། ད་ཅ་ལག་གཞན་དག་ཡིན་ན་དེང་སང་སྤྱི་ཚོགས་ཀྱི་དུས་ལ་བཟོ་ཡག་ཡོད་རེད། ལས་ཡག་ཡོད་རེད། འདྲ་མ་འདྲ་ཡོད་རེད། འདི་ཚོ་ཡིན་ན་ནུབ་རི་དངོས་ཡོད་གནས་ཚུལ་གྱི་རང་བྱུང་གི་ནུབ་རི་གྲངས་རེད་ད། ལགས་སོ་ལགས་སོ། འོ་ཕ་མེས་ཡང་མེས་ཀྱི་དུས་ཀྱི་ནུབ་རི་རེད། མགོ་ནག་དེ་ཟ་སྤུ་ནག་རེད། སྤུ་ནག་དེ་ཟ་པང་དཀར་རེད། ཁོང་ཚོ་འཚོ་སྡོད་དེ་ཅི་བྱེད་ན་དྭངས་གཙང་གི་ཆུ་འཐུང་། དྭངས་གཙང་གི་རྩྭ་ཟ། སྨན་རྩྭ་ཟ། སྨན་ཆུ་འཐུང་དང་གི་མཐོ་སྒང་ཧེ་བ་7000་6000གི་ཡིན་ཡང་ང་དེ་ཟ་དབྱར་ཁ་དེ་ཟ་ལ་7000ལོངས་ར་དེ་ཡོད་རེད། དགུན་ཁ་དེ་ཟ་ལ་5700ཟེར་རྒྱུ་རེད། དེ་འདྲ་ཅིག་ཟ་ལ་ད་ཁོ་རང་བཞིན་འཚོ་སྡོད་བྱེད་ཐུབ་གི་སེམས་ཅན། རེད་རེད་རེད། ཨ་ཡ། ད་ཕར་ལྟ་ན་གཟུགས་སྟོབས་ཡིན་ན་འདྲ། ཁོ་རང་གི་རྣམ་པ་ཡིན་ན་འདྲ། འབྲོག་ལ་འདྲ་པོ་འདུག་ལ། ཨོ་ལ་ཀ་ན། ད་རྭ་ཅོ་དེ་ཏོག་ཙམ་མི་འདྲ་དེ་རེད། ཨོ་ཀ་ན་རེད། ལགས་སོ། ད་གོ་ཐོས་ཡིན་ན་གཡང་གཡང་ཁྱོད་གོ་མྱོང་ཡོད། ཁོ་ཚོ་གི་ད་ཉང་ཡག་གི་འགྲན་བསྡུར་སྤེལ་ལ་རེད་ཟེར། ཨོ་རེད། འགྲན་བསྡུར་སྤེལ་རེད། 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 འགྲན་བསྡུར་ནང་ལ་ཁོ་ཨང་ག་ཚད་ཐོབ་ཡོད་རེད། འགྲན་བསྡུར་གི་ནང་ལ་ད་ཁོ་འགྲན་བསྡུར་མང་པོ་དེ་འདྲའི་ཕྱོགས་གསུམ་མང་པོ་གི་ནང་ལ་བྱ་དགའ་དང་པོ་13གི་བྱ་དགའ་ཡོད་ཁོ་ལ། ཨོ་དང་པོ་13། དང་པོ་13ཡོད། རེད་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 རེད། ད་དཔེར་ན་ང་ཚོ་ཉང་ཡག་གི་འགྲན་བསྡུར་སྤེལ་དུས་ལ་ཁོ་རང་གི་ཚད་གཞི་འདྲ་དེ་ག་འདྲ་ག་འདྲ་ཡོད་རེད། ཚད་གཞི་འདྲ་དེ་ཡིན་ན་ད་གཟུགས་པོ་དང་པོ་རྭ་གཞུག་གི་རྭ་ཞེང་དེ་འཇལ་རེད། ཨོ་རྭ་ཞེང་རྭ་གི་རྒྱ་ཆེ་ཆུང་། རྭ་གི་རྒྱ་ཆེ་ཆུང་འཇལ་རེད། འདི་རྭ་རྩེ་གཡས་པ་ནས་གཡོན་མའི་བར་དུ་རྭ་ཞེང་རྒྱ་ཆེ་ཆུང་དེ་གཅིག་འཇལ་རེད། ལགས་སོ། དེ་ནས་གཟུགས་པོ་གི་མཐོ་ཚད་དེ་གཅིག་འཇལ་རེད། མི་འདི་རྭ་རྒན་ཙམ་ནས་ཡིན་དུས་གཟུགས་འབུར་གི་མཐོ་ཚད་ཚོ་གཅིག་འཇལ་རེད། རེད་རེད་རེད། དེ་རེད་གཟུགས་པོ་གི་སྦོམ་ཚད་དེ་གཅིག་འཇལ་རེད། དེ་རེད་ཉག་ཉག་དེ་རེད་ཕར་ཚུར། རེད་རེད། སྦོམ་ཚད་དེ་ག་ཚོད་གཅིག་འཇལ་རེད། དེ་རེད། དེའི་དཔུང་པ་འབུར་འབུར་དེ་རེད། དེའི་དྲུག་སྟེང་གི་ཚུར་ལ་མཉམ་རིང་ཐུང་གི་གཅིག་འཇལ་རེད། ཨ་ལེ་ཨ་ལེ། ད་དེའི་ཤེད་དོམ་དཀར་རྒྱག་ཡོང་དུས་730ཡིན་ཡོང་འགྲོ་སྐར་མ། ལགས་སོ་ལགས་སོ་ལགས་སོ། ཁྱེད་རང་འབྲོག་པ་ཨ་རེད། ང་འབྲོག་པ་རེད་ལ། འབྲོག་པ་རེད། ད་ཀོང་ཡ་ཁྱེད་ནང་ལ་ག་ཚད་ཡོད། ང་ནང་ལ་ད་ཀོང་ཡ་ཕོ་འདི་འདྲ་ཡིན་ན་ད་གྲགས་པ་ཆེ་ཤོས་ཀྱི་སེམས་ཅན་འདི་ཡིན། ད་འདི་ལ་ཡིན་ན་ཀོང་ཡ་སྐྱིད་པོ་འཛམ་ལ་གཡང་གྲགས་ཟེར། ད་དངོས་ཡོད་གནས་ཚུལ་གྱི་དེང་སང་མི་མཐོང་འགྱུར་མྱོང་འགྱུར་འུ་ལི་གི་ད་ག་ར་མིང་དང་ལེན་བྱེད་དུ་དེ་འདྲ་རེད། ཁོ་ལ་མིང་ཅིག་བཏགས་པ་ལ་རེད། འཛམ་ལ་གཡང་གྲགས་ཟེར། འཛམ་གླིང་ཡོངས་གྲགས། ཨ་ཙེ་ཨ་ཙེ། ཀོང་ཡ་སྐྱིད་པོ་འཛམ་ལ་གཡང་གྲགས། ད་དེ་རིང་ངོ་མ་འཛམ་གླིང་ཡོངས་གྲགས་རེད་ལ་རེད་གོ། འཛམ་ལ་གཡང་གྲགས་རེད། ལགས་སོ་ལགས་སོ། དེ་ནས་ཁོའི་རིགས་རྒྱུད་ལས་ན་བུ་དེ་འདྲའི་ལོ་གཅིག་གཉིས་ཤིག་དེ་ལ་དེ་འདྲའི་ན་མང་པོ་ཡོད། ལགས་སོ། མོ་ཡིན་ན་དེ་འདྲའི་མང་པོ་ཡོད། ལགས་སོ། འབྲི་མོ་གྲགས་ཅན་ཡིན་ན་འདི་དང་འདི་ནང་ཡི་གེ་ཁ་འདར་ཆེ་ཆུང་ཅན་གྱི་དེ་འདྲའི་ཡོད་ལ། ལགས་སོ་ལགས་སོ། ཁྱེད་ནི་ཡོད། དེ་ང་ཙམ་དུ་མ་ཟད་པའི་སྤྱི་ཟླ་ཤང་ལ་གྲོང་ཚོ་འབྲོག་པ་གྲོང་ཚོ་བདུན་ཡོད་རེད་ལ། ལགས་སོ། གྲོང་ཚོ་བདུན་གྱི་ནང་ལ་ད་དེ་འདྲའི་ཀོང་ཡ་ཡིན་ན་ཁྱད་ཆོས་ཁྱད་དུ་འཕགས་པའི་དེ་འདྲའི་ཧོང་རྩིས་ཆེན་པོ། ཨོ་ད་ཀོང་ཡ་ཡིན་ན་དེ་འདྲའི་རིགས་ཡག་པོ་དེ་འདྲའི་ཡོད་རེད་ལ། ད་འདི་ཡིན་ན་ད་ལོ་ཁྲི་14300ཞིག་བཏང་གི་དེ་འདྲའི་བཙོང་ཤིང་གི་དེ་འདྲའི་ཞིག་རེད། འདི་ཡོད་ཅི་ཡོད་རེད། དེ་རེད། ཨོ་ཨོ། དེ་ཡིན་ན་ད་གྲོང་ཚོ་ག་རེ་ཟེར་ན། གྲོང་ཚོ་ཤབ་བཟོ་གྲོང་ཚོ་ཚོ་ཚོ་དེ་རེད། ཤབ་བཟོ་གྲོང་ཚོ། ཤབ་བཟོ་གྲོང་ཚོ་ཚོ་ཚོ་དེ་རེད། ད་མ་ང་ཚོ་མདོ་ཆེན་མོ་ཚོ་ཚོ་དེར་མ་བཙོང་ཤིང་གི་དེ་འདྲའི་རེད། ཨོ་རེད་རེད་རེད། ང་ད་དེ་ནས་འདི་ཡིན་ན་ང་ཚོ་གཡུང་ན། ད་དེའི་སྤྱི་ཟླ་ཕོ་གཡུང་ན་ཚོ་ཚོ་དེ་རེད་གི་སེམས་ཅན་རེད། འདི་ཁམ་སྡོང་ཅིག་རེད་རེད། ཁམ་སྡོང་རེད། ཨོ་རེད་རེད། ཁམ་པ་འདི་ན་ཁྱད་ཆོས་མང་པོ་ཡོད། ལགས་སོ། ཁམ་པ་འདི་ན་ཁམ་པ་འདི་ན་གཅིག་ལ་ཡིན་ན་ད་ངེད་ཚོ་སྲུང་མ་སོག་ར་ཚོ་ཅིག་རེད། དེ་བཙལ་ན་ད་གཟོད་ཁམ་པ་དེ་མེད་ན་མེད་དུ་མི་རུང་བའི་སེམས་ཅན་རེད། ལགས་སོ་ལགས་སོ། ཁམ་སྡོང་དེ་ལགས་སོ། དེ་འདྲའི་ཁྱད་ཆོས་རེད། ད་འདི་ན་ཁམ་སྡོང་དེ་ཏོག་ཙམ་དཀོན་པོ་ཡོད་ལ་ཡིན་ས་རེད། དཀོན་པོ་ཡོད་རེད། ལགས་སོ་ལགས་སོ། བུ་ག་འདི་ད་ཅིག་ཕ་མེས་ཡང་མེས་དུས་ལས་ན་ནི་མེད་དུ་མི་རུང་བའི་སེམས་ཅན་ཅིག་རེད་ད། རེད་རེད་རེད་རེད། དེ་འདྲ་ཞིག་དེ་ར་གཞུག་མཉམ་རྩེད་ལ་བྱེད་ཀྱིན་ན་ཕར་ཚུར་ཀུང་རི་ཁང་དང་སྐར་མ་50ཡིན་ཡོང་ཟང་ཟིང་ཞིག་རེད། དེ་ནས་འདི་ལས་ན་ཤབ་བཟོ་གྲོང་ཚོ་གི་ཕ་ཡ་གྲགས་ཅན་ཅིག་རེད། ཁམས་ན་ནི། ད་དེ་ལས་ན་གཟུགས་སྟོབས་དང་ཤ་སྐྱིད་དེ་ཚོ་ཡག་པོ་འདུག་ག་ལ། ལགས་སོ་ལགས་སོ། ར་གཞུག་ཕི་ཀྱང་དེ་འདྲ་ཡག་པོ་འདུག་རེད། ད་ཁོང་ཚོ་ལས་ན་ད་རུང་ཕུལ་དུ་བྱུང་བའི་སེམས་ཅན་དགོས་འདོད་ཀུན་འབྱུང་ཚོ་ཞུ། ད་དེ་དེ་རིང་སླེབས་ཐུབ་པ་མ་དེ་ལ། ཨ་རེད། དགོས་འདོད་ཀུན་འབྱུང་ཚོ་གསལ་གསལ་ཞུ་རེད། དེ་ད་དེ་རིང་སླེབས་ཐུབ་པ་མ་དེ། ཅི་རེད། ཁོ་ཚོ་གི་ནོར་འཁྲུལ་སྤ་སེ་མ་ཉོ་ལ་མ་རེད་དོ། དེ་ད་ཁོང་ཚོ་ཅིག་དངུལ་བཏང་མ་སོང་། ཅི་ཙམ་དེ་འདྲ་མ་རེད། ཨོ་ད་འདི་ར་ལ་སེམས་ཅན་དེ་འདྲ་དེ་གྲོང་ཚོ་གི་ནང་ལ་དེ་འདྲ་མི་ཕར་ཚུར་བྱེད་དགོས་དུས། ཉར་གཏོང་གི་མི་དེ་མི་ཚང་མི་ལག་མེད་ལ་ཞིག་དེ་འདྲ་ཞིག་འགྲོ་ཐུབ་མ་ཐུབ་ཞིག་འཕྲུལ་ཆས་ཀྱི་ནང་ཡར་ཁུར་མར་ཁུར་དེ་འདྲ་ཞིག་དགོས་རེད་བ་ལ། ལགས་སོ་ལགས་སོ། ད་དེ་རིང་འདི་ན་མང་པོ་ཅིག་འདུག་ཨ་རེད། མང་པོ་ཞིག་ཡོད་རེད། ང་ཚོ་རེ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 ་དེ་རིང་ངོ་སྤྲོད་མ་བཟོ་ན་ཆོག་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ནི་རྗེས་ཤུལ་ལ་ཡང་ང་ཚོ་གོ་སྐབས་ཡོད་དེ་ཁ་བརྡ་ཡིན་ཨ། ལགས་སོ་ལགས་སོ། ད་ང་ཚོ་ནང་སྒོ་སྤྱི་ཟླ་4པའི་གི་ཚེས་13ཉིན་མོ་སྤྱི་ཟླ་ལ་ང་ཚོ་ཟོག་གི་འགྲན་བསྡུར་ཞིག་རྒྱག་གི། རེད་རེད། དེ་དུས་ཁྱེད་རྣམ་པ་ཕེབས་ཐུབ་ན་བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཞུ། ད་ཀོང་པོ་གི་ཉང་ཡག་དེ་སྐད་གྲགས་ཡོད་ལེ་མ་ཚད་ང་ཚོ་གི་ཀོང་པོ་གི་མི་ཡོད་པའི་རྫི་པོ་སྤྲོ་མོ་འགའ་གོ་ཅིག་བལྟས་དང་། ད་རྗེས་མ་ཡང་ང་ཚོ་ཀོང་མོ་གི་དེ་འདྲ་གི་འགྲན་བསྡུར་བཟོ་ན་ཆོག་ས་རེད་ཨ། ལགས་སོ་ལགས་སོ། ད་ང་ཡིན་ན་སྤྱིར་བཏང་མིའི་གཟུགས་བརྙན་ཞིག་ན་ད་ང་རྫིག་པོ་མ་རེད། ད་སྤྱིར་བཏང་བྱས་ན་ཕ་མེས་ཡང་མེས་དུས་ལ་ངས་རིག་གཞུང་བྱས་ན་མགོ་ལས་རྐང་ཧར་དུས་ཡིན་ན་དངོས་གནས་ཕ་མེས་ཡང་མེས་དུས་ལ་གི་ད་ཆས་འདི་ཚོ་ཡིན་ན་མེད་དུ་མ་རུང་བ་གི་ཆས་དེ་འདྲ་རེད། ལགས་སོ་ལགས་སོ། སྐྲ་དང་དེ་ཚོ་དང་དེ་ཕྱུ་པ་ཧང་ཡ་དང་དེ་ཚོ་ད་དེ་རིང་ཧང་གོ་དེ་ཅུང་ཞན་ང་ཧང་སྦུག་ལམ་གྱི་ཡོད་མི་དེ་ཤེས་ངས་ཧང་གོ་དེ་ཁྱོད་ལ་ཡ། དེ་མིན་པ་ད་ང་ཚོ་གི་ལག་གཅིག་བཟོ་རྒྱུ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་ད་དེ་རིང་ཧང་ཡ་རང་མ་བྱུང་ཧང་ཀོ་ལྷོང་དེ་དུག་ལོམ་བཟོ་རྒྱུ་རེད། ང་ཚོ་གི་ཚེམ་ང་ཚོ་གི་བཟོ་གཡག་གི་པགས་པའི་གི་དོལ་ལྡན་ཞིག་ད་དེ་ཧོང་ན་དེ་ངའི་ལུས་ལ་གནས་ཡུལ་གི་དེ་ཆ་ཚང་དེ་རེད། ལགས་སོ་ལགས་སོ། འོ་ད་ལས་ཅེས་པ་ད་ནི་སེམས་ཅན་དེ་ཡ་རེད། འདི་སེམས་ཅན་དེ་ཡ་རེད་ད། འུར་རྡོ། འུར་རྡོ་རེད། ཨོ་རེད་རེད་རེད། འུར་རྡོ་ཁྱོད་ཚོ་གི་ཐ་ཡ་ཨ་ཡིན། ང་ཚོ་གི་བཟོ་རྒྱུ་རེད་ད་འདི། ཨ་ཙི་ཨ་ཙི། འདི་ཁྱོད་འཕེན་ཞིག་སྒྲ་ཡོད་རེད། ཨའོ། སྒྲ་ཡོད་རེད། སྒྲ་ཡོད་རེད། ཡར་ཅིག་འཕེན་དང་། ད་ད་ལྟ་དེ་ཡིན། འཕེན་ཨ་ད་བྲོས་ཚར་རེད། རྒྱན་ཆ་བཟོ་ཚར་རེད་ཨ་རེད། རྒྱན་ཆ་བཟོ་ཚར་རེད། ཨོ་རེད་རེད་རེད། དེ་མི་རྒྱུ་སྒྲ་ཡོད་རེད་སྒྲ། ལ་ཆེན་པོ་རྒྱག་རྒྱུ་རེད། འདི་སྒྲ་རྒྱག་ཡ་འདི་གི་འདི་རེད། འདི་སྒྲ་རྒྱག་ཐུབ་རེད། སྒྲ་རྒྱག་ཐུབ་རེད། ཨོ་ཤེས་འདི་ཚོ་བཙོང་གི་མ་རེད་རེད་བ་ནམ་རྒྱུན་ཡིན་ན། ཨོ་རེད། ནམ་རྒྱུན་བཙོང་གི་མ་རེད། ད་ནི་བྲིས་བྲིས་བཟོ་འདྲི་དུས་ཀྱི་མཛེས་པ་མ་ནི་ཞིག་དེ་འདྲའི་བཟོ་དུ་འཇུག་བཞིན་ཡོད། ལགས་སོ་ལགས་སོ། ད་སྤྱིར་བཏང་གི་ཆ་སོང་རྒྱུ་ན་ཀོང་ཡ་བཙོང་རྒྱུ་དེ་གྲགས་པ་ཅན་གྱི་སེམས་ཅན་རེད། དངོས་གནས་དྲང་གནས་ཀྱི་ཡུལ་ག་ར་ལ་སླེབས་དུས་ན་ཁོའི་རིགས་རྒྱུད་དེ་གྲགས་པ་ཆེན་པོ་རེད། ལགས་སོ་ལགས་སོ། ཅི་རེད་ཟེར་ན་གཅིག་དུས་ཀྱི་ཁོའི་རྒྱུད་དེ་ལ་ཡིན་ན། གཟུགས་སྟོབས་ཆེ་བ་ལ་གཉིས་དུ་ཡིན་ན་ལ་ཁྱི་ཆུ་སྤུ་ཀ་མཛེས་པ། ཕར་ལྟ་དུས་ཡིད་དུ་ཡོང་བ། མེ་ཏོག་སྦྲང་རྩི་ལྟ་བུ་མིག་ལ་མཛེས་ཚོ་རེད་བ་ལ། རེད་རེད། འོ་ད་དེ་ནང་བཞིན་ཡོད་རེད་དངོས་གནས། ལགས་སོ་ལགས་སོ། མི་ཤེས་པ་ཡོན་ཏན་ཅན་སྐད་ཆ་བཤད་དེ་ན་རྣ་བ་ལ་སུའི་རྣ་བ་ལ་ཉན་དེ་ན་སྙན་པོ་འདྲ་ཡོད་རེད་བ། ལགས་སོ་ལགས་སོ། སྦྲང་རྩི་ཧུ་རུམ་དེ་མི་སུ་དང་སུས་ཟོས་དེ་ན་ཞིམ་པོ་འདྲ་ཡོད་རེད་བ། ལགས་སོ་ལགས་སོ། ད་དེ་ནང་བཞིན་གྱི་སེམས་ཅན་དེ་ཚོ་ཡིན་ན་ཡུལ་ག་ལ་སླེབས་དེ་ན་མིག་གིས་ལྟ་ན་མཛེས་པོ། ལག་ལེན་བསྟར་ན་གི་གོ་ཆོད་པ། ཁྱི་ཆུ་ཡོད་པ་དེ་འདྲ་ཡོད་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་དེ་འདྲ་ཡིན། བཀའ་དྲིན་ཆེ། ཡོ་ཡོ། ལགས་སོ། བཀའ་དྲིན་ཆེ། ད་ཅི་མ་མཇལ་ཡོང་ཨ། ཡོ་ཡོ། ཨོ་ཐུགས་རྗེ་ཆེ། ད་གཡག་ཟེར་གྱི་དེ་ངོ་མ་མགོ་ན་བསྟན་ས་སྤུ་ན་ཟེར་རེད་ཨ་རེད། དེ་ཡིན་དུས་ང་ཚོ་གི་བོད་ཀྱི་འཚོ་བ་ནང་ལ་མེད་དུ་མི་རུང་བའི་ད་ང་ཚོ་གི་དཔེར་ན་རྒྱ་ལ་གི་གོན་རྒྱུ་ཡིན་ན་འདྲ། དེ་ནས་སྦྲ་གུར་ཡིན་ན་འདྲ། དེ་མ་ཚད་ད་ང་ཚོ་གི་ཞོ་དང་འོ་མ་ཕྱུ་ར་དེ་ཚོ་དེ་ཡང་མེད་དུ་མི་རུང་བ་ཞིག་རེད་ཨ་རེད། རེད་ལ། དེ་ནས་ད་དཔེར་ན་ང་ཚོ་གཡག་འདྲ་ཡིན་ན་ང་ཚོ་ཕ་ཡུལ་གི་ཡིན་ན། བརྒྱད་ཟིལ་རྫོང་གི་གཡག་དེ་ཚོ་ཡང་ཡག་མོ་ཡོད་རེད། སྐད་གྲགས་ཀྱི་རྩི་ལི་རེད། རེད། དེ་ནས་འདི་ནི་ང་ཚོ་ཉིང་ཁྲི་མ་ཚད་པ་གཞན་པ་གི་ནག་ཆུ་དེ་ཚོ་ལ། ནག་ཆུ་ལ་སྐད་གྲགས་ཚ་པོ་རེ་ཅིག་འདུག་ཨ། རེད་རེད་རེད། ད་ད་ལྟ་ང་ཚོའི་ཀོང་གཡག་དེ་ཆ་བ་ཤ་ཤ་ད་ཁྲི་16་ཙམ་ལས་ཅིག་འདུག་ཨ་ལ་གཡག་ཡག་པོ་དེ་ཚོ་ལ་ཡ། ཨ་རེད་ཨ་ཙི་ཨ་ཙི་ཡ་ཡ་ཡ། ད་ང་ཚོའི་མང་ཚོགས་ལས་འཚོ་བ་ལས་ད་ཡར་ཡར་འགྲོ་གི་བར་ལ་དེ། རེད་རེད་རེད། ཏག་ཏག་རེད་ཏག་ཏག་རེད། ད་ང་གཉིས་ཀ་ན་འགྲོ་ལེ། ད་ང་ཚོའི་གི་དེ། སྦྲ་གུར་གཉིས་ཕུ་འདུག་ཨ་ག་འདི་ནང་འགྲོ། དེ་འགྲོ། འདི་ག་རེ་ཡིན་ན། ང་ཚོའི་གི་ད་མཉམ་འབྲེལ་གི་དེ་འདྲའི་ཅ་ལག་འདི་བཙོང་འདུག་ཨ་ལ། དེ་ལ་ཡ་ཅིག་ཕེབས་འདུག་མཉམ་ལས་ཁང་གི་ཨེ། མཉམ་ལས་ཁང་། ཨོ། མཉམ་ལས་ཁང་གི་ཅ་ལག་ཨ་ལེ་ཨ་ལེ། ད་ང་ཚོའི་རྒན་ལགས་ཚོ་ལ་ཡ། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ཅི་འདྲ་ད་ཚོང་ཨ་ཡོད་ད། ཚོང་ཨོ་ཙི་འདུག་ལགས་སོ་ལགས་སོ། དྲི་མ་ཞིམ་པོ་ལ་འདི་སྤོས་འདི། རེད། སྤོས་འདི་དྲི་མ་ཞིམ་ཞིམ་འདུག་ང་ཚོ་ཀོང་པོ་རྒྱ་མཚོ་རང་གི་རྒྱལ་ཤིང་ཤང་གིས་བཟོས་བཞིན་འཇོག་གི་རེད། རྒྱལ་ཤིང་ཤང་གི་སྤོས་ཨ་དྲི་མ་ཞིམ་པོ་ལ་འདི། རེད་དྲི་མ་ཞིམ་པོ་འདུག་འདུག་ཨ་ལ། རེད། དྲི་མ་ད་འདི་ནས་ཕར་འཁོར་ཁ་ཡོང་གི། ཀོང་སྟོད་སྨད་པའི་ཟེར་འདུག་ཨ་རེད། རེད་རེད་ལ། ད་ང་ཚོ་ཉིང་ཁྲི་ཁོངས་གཏོགས་ངོས་ཟེར་ན་ཀོང་སྟོད་ཟེར་ན་རྒྱ་མདའ་ཤས་ཡན་དག་ལ་ཀོང་སྟོད་ཞེས་རེད། ཨོ། ཀོང་སྟོད་རེད་རེད། བྱས་ཙང་ང་ཚོ་རྒྱལ་ཤིང་ཡང་རྒྱ་མདའ་ཤས་ངོས་ཟེར་ན་རྒྱལ་ཤིང་ཡང་ཐག་རིང་ཤོས་མཐོ་ཤོས་དེ་ཅིག་རེད་པ་ལ། ཨོ་ལེ་ཨོ་ལེ། ཀོང་སྟོད་རེད་རེད། ལགས་སོ་ལགས་སོ། འདི་རྒྱུ་ཆ་དེ་ཚོ་ཚང་མ་དེ་ང་ཚོ་ཀོང་པོ་རྒྱ་མདའ་གི་ས་གནས་ཀྱི་རྒྱུ་ཆ་རེད། ས་གནས་རྒྱུ་ཆ། ལགས་སོ་ལགས་སོ། ད་སྨན་རྩྭ་དང་མ་སོང་ནས་ས་གནས་རང་ནས། ས་གནས་རང་རེད་མི་ཤུ་གཞན་པའི་རྫས་འགྱུར་དང་འདྲ་བཅས་ཡོད་མ་རེད། ལགས་སོ་ལགས་སོ། ལྷད་གང་བྱས་ཡོད་མ་རེད། ཨོ་རེད་རེད་རེད། ངོ་མ་ཡ་ད་ད་གཙོ་བོ་དེ་གཙོ་གི་ནུས་པ་དེ་རེད་ན་མཁའ་རླུང་གཙང་བཤེར་བྱེད་ཡ་རེད། ཨོ་རེད་རེད་རེད། དྲི་མ་ཞིམ་པོ་འདུག་གོ། འདི་ཚོ་ཡང་སྨན་པའི་བསང་གཏོང་ཡ་ཡིན་ས་རེད། བསང་རེད། ཨོ་ཀོང་སྟོད་སྨན་བསང་ཟེར་འདུག་ཨ་ལེ་ཨ་ལེ། ཨོ་རེད་རེད་རེད། འདྲ་མི་འདྲ་ཡོད་ཟིག་གོ། རེད། ད་རུང་འདི་འདྲ་ཡོད་ཟེར། རེད་རེད། ད་དེ་བཙུགས་བྱས་བཞག་ཡ་རེད། ཨོ་ཡ་བཙུགས་བྱས། འདི་ཚོ་གཅིག་པ་ཡིན་ས་འདི་དང་གཅིག་པ་རེད། འདི་འདྲ་གཅིག་པ། ད་དེ་གི་དེ་ཕྱི་ལོགས་ཀྱི་དེ་མ་འདྲ་མི་ཤེས་གཅིག་ནང་ལོགས་གཅིག་པུ་གཅིག་རྐྱང་རེད། ཨོ་རེད། ཨོ་ཙི་ཆུང་ཆུང་ཡིན་ས་རེད། རེད་ད་ལྟ་དེ། ཨ་ཙི། རྣམ་པ་འདྲ་མི་འདྲ་མང་པོ་ལེན་འདུག་ཨ། དེ་ནི་མི་སྙིང་རྗེ་མོ་ཞིག་འདུག་ཨ་འདི། དེ་ནི་སྙིང་རྗེ་པོ་ཞིག་འདུག་དེ་ག་རེ་ཡིན་ན། སྤུ་བཟོ་དུས་ཙམ་པ་ག་རེ་ན། ཚད་འཇལ། ཚད་འཇལ་བྱས། ཨ་ལེ། འདི་ཡིན་ས་རེད་ཨ། རེད། འདི་ལ་ཅི་སྟེ་དང་། བཀྲ་ཤིས་རྟགས་བརྒྱད། གཙོ་བོ་ཆེ་ཡ་དེ་ང་ཚོ་བོད་སྤོས་བཟོ་བའི་སྐབས་སུ་ལ། དེ་ནི་བོད་སྤོས་ནང་ལ་ད་ང་ཚོ་གི་བདུད་རྩི་ཟེར་རེད་ཨ་རེད། བདུད་རྩི་བླུགས་ས་གི་བུམ་པ་རེད། བུམ་པ་འདི་ནང་ལ་ཡིན་ན་ད་ང་ཚོ་གི་རི་མོ་ཡིན་ན་བཀྲ་ཤིས་རྟགས་བརྒྱད་རེད་འདུག་བཀྲ་ཤིས་རྟགས་བརྒྱད་དུང་རེད། གསེར་ཉ་ཁ་སྤྲོད་རེད། པད་མ་རེད། ཚང་མ་འདུག་དེ་ནི་སྐུ་ལ་ཡོད་རྡོ་རྗེ་ཅིག་ཡོད་འདུག་ཨོ་ལ། ལགས་སོ། ད་རུང་ཁ་བཏགས་ཡོད་ས་རེད། རེད་རེད། ཁ་བཏགས་ཅི་ཟེར་འདུག་ཁ་བཏགས་འདི་ནི་ང་ཚོ་བལ་དཀར་ཁ་བཏགས། བོད་ཁ་བཏགས་བོད་རང་བལ་རང་གིས་བཟོས་བྱས་འཇོག་ཁ་བཏགས། ཨོ་བལ་གྱིས་བཟོས་ད། བལ་རང་གིས་བཟོས་བྱས་འཇོག་ང་ཚོ་འདི་ཡང་སོ་སོ་གི་འདི་ང་ཚོ་གི་འདི་མཉམ་ལས་འཇོག་འཇོག་འདི་བཟོས་བྱས་འཇོག་རེད། མ་རེད་ལ་ང་ཚོ་གི་འདི་མཉམ་ལས་འདི་ང་ཚོ་རྒྱ་མདའ་ཤན་གྱི་མཉམ་ལས་འཇོག་འཇོག་འདི་རེད་ཨོ་ལ། རྒྱ་མདའ་ཤན་ མཉམ་ལས་ཁོང་གིས་ལས་ཤོག་ མཉམ་ལས་ཁོང་རང་ཚོ་ལས་བྱས་འཇོག་བལ་རང་གིས་བཟོས་བྱས་འཇོག་ལགས་སོ་ལགས་སོ། འཇམ་པོ་འདུག་ཨ་རེད། ཁ་བཏགས་རེད་པ། ཁ་བཏགས། ཁ་བཏགས་ཡང་བལ་གྱིས་བཟོས་འཇོག་ཡང་ཐོག་ཁ་ རེད། ཡག་མོ་འདུག་ངོ་མ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་ཡ་འོ་ཡ། ཨ་ཙི་ཁ་བཏགས་ཡག་མོ་ཞིག་འདུག་ངོ་མ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ། ཨ་ནི་འདི་ཅི་ཡིན་ས་རེད། འདི་ང་ཚོ་སྐེ་དཀྲིས། སྐེ་དཀྲིས། སྐེ་དཀྲིས། དེ་ལས་ད་ང་ཚོ་གི་འཁྲུད་འཁོར་གྱིས་བཟོས་འཇོག་རེད། ཡང་འདི་བལ་རང་གིས་བཟོས་བྱས་འཇོག་རེད། རེད། ད་ཡིན་ན་ཁོ་ཡང་འཁྲུད་འཁོར་གྱིས་བཟོས་བྱས་འཇོག་རེད་པ། ཨོ། རྒྱུ་ཆ་ཡང་བལ་རྐྱང་། བལ་རྐྱང་། བལ་གྱིས་བཟོ་ཡ་ཡིན་ས་རེད་ཨ། རེད་ལ། འདི་བུ་གི་སྐེ་དཀྲིས་རེད་དོ་བུ་མོ་སྐེ་དཀྲིས་རེད། བུ་མོ་གི། བུ་མོ་གི་རེད། ངས་ཅིག་ལྟ། ཁྱོད་ཚོད་ལྟ་ཅིག་བྱེད་དང་། ག་འདྲས་ལྟ་སྙིང་རྗེ་རེད། ཨོ། དྲོ་པོ་ཞིག་འདུག་ཨ་འདུག་སེ་བྲིས། ཡག་མོ་འདུག་བོད་པའི་དེ་འཇམ་པོ་འདུག་རེད། རྒྱུ་ཆ་དེ་ཚོ། རེད་རེད་རེད། ཨོ་རེད་རེད། དེ་མིན་ཡང་ལྟ་ཡ་དེ་འདྲའི་དོན་ཚན་ལས་སྙིང་རྗེ་མོ་ཞིག་འདུག་ཨ་དེ། རེད། འདི་གང་རི་མོ་འདི་ཚོ་ག་རེ་ཟེར། ག་རེ་ཟེར་འདུག་འདི་ལ། འདི་ཁ་བཏགས། ཁ་བཏགས་ཁ་བཏགས་སུ་ཅིག་བཞག་འདུག་ཨོ། བལ་ཟེར་འདུག་ཨ་རེད། བ་ལ་བཞག་བ་ལ་བལ་ཟེར་འདུག་ཨོ། ལགས་སོ། བཀའ་དྲིན་ཆེ། འོ་ཡ་ད་ནི། ཨོ་ད་རུང་འདི་ནང་ལ་བོད་པའི་འདུག་འདི་བོད་པའི་ལ་ག་རེ་ཟེར་འདུག་ད་ཡིན་ན་འདིའི་ནང་ལོགས་ལ་ང་ཚོ་གི་ནམ་རྒྱུན་བཟོ་ཡ་གི་གཅིག་པ་འདི་འདིའི་ནང་ལ་ཁྱད་པར་མ་འདྲ་ག་རེ་ཡོད་ཟེར་ན་འདི་ང་ཚོ་ཁམ་བུའི་མེ་ཏོག་ཨོ་ཁམ་བུའི་མེ་ཏོག་ འདི་ནང་ལོགས་སྤྲད་བཞག་རེད། ཨོ་ལེ། སྤོས་འདི་ནང་ལོགས་ལ། ཨོ་ལེ། འདི་ཅི་སྟེ་ད། ཁམ་བུའི་མེ་ཏོག་ཁམ་བུའི་མེ་ཏོག་གི་ཨོ་ཁམ་བུའི་མེ་ཏོག་དྲི་ཞིམ། དྲི་ཞིམ་ག་རེ། ཁོ་རང་མེ་ཏོག་གི་རྒྱུ་ཆ་བཟོ་ནས་ལས་ཟི་ཨ་རེད་དང་། ཨོ་ཡང་ན་རེད། འདི་ནང་ལོགས་མེ་ཏོག་ཁམ་བུ་གི་ཁམ་སྡོང་དང་ལོ་མ་དེ་ཚོ་ལས་ཡ། ལོ་མ་དང་མེ་ཏོག་ལོ་མ་དང་མེ་ཏོག་གཉིས་ཀྱི་ལས་ཡ། ཨོ་མཉམ་པོ་འདི་ནང་ལ་སྤྲད་བཞག་རེད། ད་སྨན་རྫས་ནང་ལོགས་ལ། ལགས་སོ་ལགས་སོ། འདི་ངོ་མ་ས་གནས་ཀྱི་ཁྱད་ཆོས་འདུག་ཨ་རེད། རེད་རེད། ལགས་སོ་ལགས་སོ། ད་འདི་ང་ཚོ་ཡུལ་སྐོར་གྱི་དགའ་པོ་བྱེད་ཀྱི། ཨ་ལེ་ཨ་ལེ། འདི་ཡང་ཁམ་བུ་གི་མེ་ཏོག་ཡིན་པས། ལགས་སོ་ལགས་སོ། ང་ཚོ་གི་འདི་ཐང་ཤིང་གི་བཟོ་ཡ་འདི་ད་ང་ཚོ་བོད་རིགས་རང་གི་རེད་མི་ཞུ་ཡང་འདི་འདྲ་གི་ཡུལ་སྐོར་གྱི་འདི་འདྲ་དགའ་པོ་ཞེ་དྲག་གནང་མི་འདུག་ག་ལ། ད་འདི་གཙོ་བོ་ནི་ཁམ་བུ་འདི་གི་ཡིན་ཟེར་ན་ཡུལ་སྐོར་གྱི་ཡུལ་སྐོར་ལས་མཁན་འདི་ཚོ་གང་ཡང་དགའ་པོ་རེ་བྱེད་ཀྱི། འོ་འདྲ་རེད་ཤག་དེ་ཚོ་ཁུ་བདེ་མོ་རེད་ཨ་རེད། རེད་རེད། ཁུ་བདེ་མོ་རེད། ད་འདི་ཚོ་ཡོད་ གཅིག་པ་རེད་ད། གཅིག་པ་རེད། རྣམ་པ་དེ་མི་འདྲ་ལ་ཡིན་ས་རེད། ཕྱི་ལོགས་ཀྱི་དེ་མ་འདྲ་མ་ཞུ་ནང་ལོགས་གཅིག་པ་རེད། རེད་རེད་རེད། ཁམས་གསུམ་རྒྱལ་པོ་ཟེར་འདུག་ཨ། ཨོ་རེད། ཨ་ལེ། ད་ཡ་དེ་གཉིས་མཉམ་ལས་མ་འདྲ་གཉིས་ཀྱི་རེད། ལགས་སོ་ལགས་སོ། ཨོ། འདི་ཚོ་ཡང་རྟགས་བརྒྱད་ཡིན་ས་རེད། དེ་ང་ཚོ་གི་ད་ལག་ཐོག་ཁ་པར་སྒང་ལ་ད་དེ་ཚོ་སྐེ་སྒང་ད་ཡ་ད་འོ་འདྲ་རེད། དེ་གི་དེ་སྤོས་ཀྱི་བཟོས་ཟེར་རྒྱུ་རེད། ཨ་ལེ། ཨོ་ལ། མོ་ཊའི་སྒང་དེ་བ་ད་ཡ། མོ་ཊའི་སྒང་དེ་བ་ད་ཡ། པད་མ་མེ་ཏོག་ཅིག་རེད་འདུག་ཨ། འདུག་ཨ། ངས་ཅིག་གོང་བ། པད་མ་མེ་ཏོག་ཅིག་རེད་འདུག་དེ་ཚོ་སྙིང་རྗེ་པོ་རེད། རླངས་འཁོར་ཐོག་ལ་བཏགས་ཆོག་གི་རེད། རེད། རླངས་འཁོར་ཐོག་དང་སྒོའི་སྒང་དང་དེ་འདྲ་བཏགས་ཡ་རེད། ཨོ་རེད་རེད། ཨོ་ལ། དེ་ནས་དེ་ཡིན་ང་ཚོ་དེ་ལག་ཐོག་ཁ་པའི་སྒང་ལ་བཏགས་ཡ། དེ་ནང་ལོགས་ལ་ཡང་སྤོས་བླུགས། དེ་ནང་ལོགས་ལ་ད་སྤོས་བླུགས་བཞག་རེད། དེ་ནང་ལོགས་དེ། ཨོ་རེད། དེ་ནང་ལོགས་ལ་ཡང་སྤོས་ཆུང་ཆུང་ཞིག་ཨོ་སྤོས་ཆུང་ཆུང་ཅིག་བཞག་སྤོས་ཆུང་ཆུང་ཞིག་བཞག་བཞག་རེད། ཡང་དེ་ག་རེ་ཟེར་ན་ང་ཚོ་ལག་ཐོག་ཁ་པའི་སྒང་ལ་བཏགས་ཡ། ཨོ་རེད་རེད། ཨོ་རེད། ལགས་སོ་ལགས་སོ། ཨོ་ཤ་ཚ་མོ་ཡོད། ཨོ་སོ་འདྲ་ཞིག་རེད་ཤག་ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་གང་འདི། འདི་ག་རེ་ཞིམ་རེད། ལགས་སོ། ཐོན་རྫས་མང་པོ་ཡོད་ཟེར་གོ། ལགས་སོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་ཡ། ད་ཁོ་ཚོ་ཚང་མ་དེ་མཉམ་ལས་ཁང་ཡིན་ཟེར། ཨོ་མཉམ་ལས་ཁང་། མཉམ་ལས་ཁང་གི་བོད་པའི་བཟོ་ཡ་དང་། འདི་ད་ང་ཚོ་གི་ཁ་བཏགས་བཟོ་ཡ། དུ་བལ་གྱི་བཏགས་རྒྱུ་ཁ་བཏགས་བཏགས་དང་པོ་ཡིན། སྐེ་དཀྲིས་སྐེ་དཀྲིས་བཟོ་ཡ་དེ་འདྲ་རེད་འདུག་ཨ། རེད་ཤག་ལགས་སོ་ལགས་སོ། ད་ང་ཚོའི་གི་ ཅི་རེད། འབྲོག་ཡུལ་ཁུལ་གྱི་ད་དྭངས་གཙང་གི་ང་ཚོའི་གི་ འབྲོག་པ་གི་ཐོན་སྐྱེད་འཚོ་བ་དང་འབྲེལ་བ་ཡོད་མཁན་ཡིན་ས་རེད་ཨ་རེད། ལགས་སོ་ལགས་སོ། ང་ཚོའི་གི་འབྲོག་པའི་ནང་ལོགས་ལ། ཨོ་ལགས་སོ་ལགས་སོ། ལགས་སོ། ལགས་སོ་རྒན་ལགས། བཀྲ་ཤིས་བདེ་ལེགས། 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 ཆ་བི་ཆ་བི། ལགས་སོ། ཚོང་ཡག་པོ་བྱུང་འདུག་ཨ། ཚོང་ཡག་ད། ང་ཚོ་ཡ་འདི་ངོ་སྤྲོད་ཅིག་གནང་རོགས། དེ་རིང་ང་ཚོ་དེ་ཡག་གཙོ་ད་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ང་ཚོའི་ཐོན་རྫས་དེ་ག་ཡིན། ལགས་སོ། ད་དེ་ལ་ཆ་བཞག་ན་ང་ཚོ་ཤ་མོ་མོ་ཇ། ཤ་མོ་མོ་ཇ་ཡིན་ན་ང་ཚོ་ཟླ་བ་8པ་ནང་ནས་འགོ་བཙུགས་བྱས་སྐྱེ་གི་རེད་པ། ད་དེ་ད་ལྟ་གི་གེ་བཟོས་སྐྱོ་དེ་ཁོ་ཚོད་ལྟ་བྱས་རེད་འདུག་བ། ང་ཚོ་འདི་ལ་བེ་ཤ་ཟེར་རེད། ལེ། ང་ཚོ་མོ་བྱ་ཟེར། རྒྱ་མདའ་ཤང་ལ་མོ་བྱ་ཟེར། མོ་བྱ་རེད་མོ་བྱ། འོ་དེ་ད་ང་ཚོ་ཟླ་བ་8པ་ནས་འགོ་བཙུགས་པ་རེད། དེ་ཟླ་བ་8པ་ཟླ་བ་གཅིག་གཉིས་ཙམ་ཞིག་འགོ་སོས་པ་དེ་ལྷེབ་ལྷེབ་གཏུབ་བྱས་སོས་པ་རང་བྱས། ལགས་སོ། དེ་ནས་ང་ཚོ་དེ་འཁྱག་པ་བཏང་བཞག་དགོས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྐམ་བཞག་དགོས་རེད་བ། སྐམ་སྐྱོག་དེ་ཨ་ནི་དགུན་ཁ་ལ་ཟ་ཡ་ཡོད་པ། ཨོ་རེད་རེད། ལོ་གཅིག་དུས་བཞི་གང་ལོར་ཡ་ང་ཚོ་དེ་ཐོན་རྫས་དེ་འདོན་ཡ་ཡོད་རེད། ལགས་སོ་ལགས་སོ། ཁོ་ཆུ་ནང་ལོགས་ལ་རེད། བྲོ་བ་མ་ཤོར་བ་ཆུ་ནང་མར་སྦངས་པ་ཡིན་ན་ང་ཚོ་སོས་པ་དང་བྲོ་བ་ཆ་ཆ་རྐྱང་རེད། རེད། ཀོང་པོ་རྒྱ་མདའ་ལ་འདི་ཤ་མོ་མོ་བྱ་མང་པོ་ཡོད་རེད་པས། མང་པོ་ཡོད་རེད། ང་ཚོ་བེར་ཏོ་ཤིང་ཡོད་ས་ཆ་ཚང་ལོགས་ལ་ཡ་ད་སྤྱིར་བཏང་གི་ཁ་ཐོག་གང་ག་ལོགས་ལ་མོ་བྱ་ཡོད་རེད། རེད་རེད་རེད། ད་རང་གི་ཟ་ལི་མ་ཚད་ཡང་ཕྱིར་ཚོང་བྱེད་བཞིན་འདུག་ཨ་རེད། རྒྱ་ནང་ལ་བཙོང་རེད་དང་ས་ཆ་གཞན་པ་ལ་བཙོང་ལ་ཨ་རེད། རྒྱ་ནག་མ་གོ་ང་ཚོ་ཕྱི་རྒྱལ་ཁབ་ད་པ་རི་པིན་དང་ད་པ་ལས་ང་ཚོ་ཕྱིར་འཐེན་བྱེད་བྱེད་བཙོང་དེ་རེད། ལགས་སོ་ལགས་སོ་ལགས་སོ། ཨ་ཙི་ཨ་ཙི། ཡ་ཡ་ཡ་དེ་ཅི་རེད། འདི། ང་ཚོའི་གི། འདི་ང་ཚོའི་གི་སྦྲང་རྩི། ང་ཚོ་ཀོང་པོ་རྒྱ་མདའ་རྫོང་། བོད་ཀྱི་མེ་ཏོག་སྣ་བརྒྱའི་སྦྲང་རྩི་ཟེར་འདུག་ཨ་ཙི། ཐོན་ལས་གླིང་ནང་ལོགས་ཀྱི་སྦྲང་རྩི་རེད། ཨོ་ཐོན་ལས་གླིང་ཅིག་ཡོད་རེད། ཐོན་ལས་གླིང་ཡོད་རེད། ང་ཚོ་ཀོང་པོ་རྒྱ་མདའ་རྫོང་གི་ཐོན་ལས་གླིང་། ལགས་སོ་ལགས་སོ། འདི་གི་ནང་ལོགས་སྦྲང་རྩི། སྦྲང་རྩི་དེ་ལ་ཆ་བཞག་པ་ཡིན་ན་ད་ཁོའི་ཕན་ནུས་ཧ་ཅང་གི་ཡག་པོ་ཡོད་རེད། ལགས་སོ་གཅིག་ནས་ཕོ་ལ་ཕན་པ། གཉིས་ནས་གདོང་ལ་མཛེས་བཟོ་དང་འདི་འདྲས་ཀྱི་ནུས་པ་མང་པོ་ཡོད་རེད། རེད་རེད་རེད། ཕོ་ལ་འཇམ་པོ་ཡོད་རེད། ཕོ་ལ་ཕན་པོ་ཡོད་རེད། གདོང་ལ་བྱུག་དགོས་རེད་དོ་ཟ་དགོས་རེད། ད་དེ་ཟ་ནས་དེ་ཆུ་ནང་སྦངས་བྱས་བཏུང་ནའི་འགྲིག་རེད། ཡང་གདོང་ལ་ཁར་ཐུག་མ་བྱུག་བྱས་གཞན་པའི་གི་ད་ང་ཚོ་གདོང་གི་བྱུག་རྫས་གཞན་པའི་དང་མཉམ་དུ་བསྲེས་བྱས་བྱུག་ན་ནུས་པ་ཡག་པོ་ཡོད་རེད། ལགས་སོ་ལགས་སོ། དེ་ནས་དབྱར་རྩྭ་རེད་གི་ལེ། རེད། ད་འདི་ང་ཚོ་ ཀོང་པོ་རྒྱ་མདའ་གི་དབྱར་རྩྭ་རེད། རེད། རྒྱ་ཤིང་ཤང་བེར་ནག་གྲོང་ཚོའི། ཨོ་རྒྱ་ཤིང་ཤང་བེར་ནག་གྲོང་ཚོ་གི། ཨོ་དབྱར་རྩྭ་ཡག་མོ་ཡོད་ཟིག་གོ། ད་འདི་ང་ཚོའི་རྫོང་གི་ངོས་ནས་བཤད་ན་འབྲིང་ག་ཙམ་རེད། འབྲིང་འབྲིང་ཙམ་རེད། རེད་རེད། འབྲིང་ཙམ་རེད། ཨོ་རེད་རེད་རེད། ལགས་སོ་ལགས་སོ། ད་ང་ཚོ་ཡག་ཤོས་དུ་བ་ཉང་པོ་ཤང་དང་དུ་བ་ཡོད་རེད་པ། ལགས་སོ་ལགས་སོ། སྐམ་ཚར་ནས་མི་ཆེན་པོ་ཡག་པོ་ཞིག་སྐམ་ཚར་ནས་ཆེན་པོ་ཞིག་ད་ཆེན་པོ་རེད་ད་དེ། རེད་རེད་རེད་རེད། ལགས་སོ། ད་སྦྲ་གི་ནང་ལ་ཅིག་ལྟད་མོ་ལྟ་འགྲོ་རེད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོ་སོ་ཕྱེ་མ་བྱུང་ཡོད་འདུག་གོ། ཇ་ཕི་འོ་ཕི་ཆང་ཕི་རེད་རེད། ཨོ་རེད། ཆང་ཕུད་བྱས་འོ་མ་ཕུད་བྱས་རྒན་ལགས་ཉན་ཅིག་གནང་དང་། ཕྱེ་མ་ཅིག་བྱེད་དགོས་ར་རེད། ཨོ་ཡ་ད་ནི། ཕྱེ་མ་དེ་ཕུད་ཏོ་ཅིག་གནང་། ཨོ་ལགས་སོ། འདི་ཆང་ཕི་རེད། ཨོ་འདི་ཆང་ཡིན། ཆང་ཕུད་ཡིན། ཨོ་ལེ་ཆང་ཕི། དེ་ནི་ཇ་ཕི། འོ་ཕི་རེད། ཨོ་ལགས་སོ་ལགས་སོ། རེད་རེད་རེད། དེ་ན་འོ་མ་དྲོན་ཤིང་ཡོད་ལ་རེད། ཨོ་ད་དེ་ང་ཚོ་སྔོན་མ་ཡིན་ན་འོ་མ་དེའི་ནང་ལོགས་ལ་ཡར་དཀྲུག་གི་ཡོད་རེད་པ། ཨོ་རེད་རེད། ད་ལྟ་གང་གི་འཕྲུལ་ཆས་ཀྱིས་བྱེད་ཀྱི་ཡོད་རེད་པ། ཨོ་རེད། ད་དེ་གཙོ་བོ་དེ་དེ་རིང་དེ་ཡར་ང་ཚོ་ཡུལ་སྐོར་མི་སྣ་དང་དེ་ཚོ་ཡར་ད་སྔོན་མ་ག་འདྲས་བྱེད་ཡོད་མེད་མྱོང་རོལ་བྱེད་ཡ་དེ་གཙོ་བོ་དེ་ཡིན། ཨོ་རེད་རེད་རེད། དེ་ཡུལ་སྐོར་བ་ཚོ་ལ་ལྟད་མོ་སྟོན་རྒྱུ་གཙོ་བོ་རེད། ལྟད་མོ་དེ་ཡ་ད་ལྟ་དེ་མ་གསལ་བཤད་བྱེད་ཡ་འགྲེལ་བཤད་རྒྱབ་ཡ། ཨོ་རེད་རེད་རེད། འདི་ནང་ལ་མཆུ་བཏང་ནས་ཁོ་མོ་ཁོང་ཡིན་ཟིག་གོ། དེ་ལ་ཡ་ག་རེ། རྩོམ་པ་ཐ་ཡང་འདོད་རེད། ཨོ་དེ་དེ་རེད་ལ། ད་ངས་དེ་རིང་དེ་ཡང་ང་ཚོ་འབྲོག་པའི་ཁུལ་ནང་ལོགས་ལ་ཞིང་པའི་གི་ང་རང་ཚོ་རྩམ་པ་དེ་ག་འདྲས་སུ་ཡོད་མེད་ཅིག་ཡང་ང་རང་ཚོའི་དེ་ཡུལ་སྐོར་མི་སྣ་དང་དེ་ཚོ་ཡང་མྱོང་རོལ་བྱེད་ཡ་ཅིག་བཟོས་བཞག་ཡོད། དེ་ཡིན་ང་ཚོ་ནས་རེད། ནས། ང་ཚོ་ཀོང་པོ་རྒྱ་མདའ་རྫོང་ལ་ཡ་ནས་3000་དེ་ད་ད་ལྟ་དར་སྤེལ་བྱེད་དགོས་རེད། ནས་འབྲུ་ཆེན་པོ་ཡོད་ཟེར་རེད། དེ་ནས་འབྲུ་ཆེན་པོ་ཡོད་རེད་ལ་ནི་འབྲུ་གུ་ཡང་མང་པོ་ཡོད་རེད། ཐོན་འབབ་ལ་ཆ་བཞག་ན། མུའུ་རེའི་ཐོན་འབབ་515་ཙམ་ཡོད་རེད། ང་ཚོའི་ཤང་ལ་ཆ་བཞག་ན། སྤྲོ་མོ་ཡོད་ཟེར། ང་ཚོའི་རྫོང་གི་ཐོན་འབབ་དེ་ད་ཡག་པོ་ཞེ་པོ་ཅིག་ཡོད་མ་རེད། ང་ཚོ་ཁ་ཐོར་པོ་རེད་པ། རེད་རེད་རེད། ཡིན་ནའི་ལས་སྔོན་མ་དང་བྱས་ན་ད་ད་ལྟ་ཐོན་འབབ་ཆེ་རུ་མང་པོ་ཕྱིན་ཡོད་རེད། ལགས་སོ་ལགས་སོ། ཀོང་པོ་རྒྱ་མདའ་ལ་འབྲོག་པ་མང་རེད་དོ་ཞིང་པ་མང་རེད། མང་རྒྱུ་ཞིང་པ་མང་རེད། ཤང་ག་ཚད་དགུ་ཡོད་རེད་ཟེར། ཤང་དགུ་ཡོད་རེད། འབྲོག་པ་ག་རེ་ད་འབྲོག་པ་རང་བྱས་ཀྱང་གཙོ་གྲོང་ཚོ་22་ཡོད་རེད། 22་ཨེ། ཨོ་ལགས་སོ་ལགས་སོ། ད་དེ་དེ་འདྲས་རེད་འདུག་ག་ལ། ང་ཚོ་དེ་ང་ཚོ་བཏབ་ཀྱོག་རེད་པ་ལ། རེད་རེད། ད་དེ་བཏབ་ཚར་ནས་ཨ་ནི་ཡོས་དེ་བརྔོས་དགོས་རེད་པ་དེ། དེ་ཚོད་མ་རེད། དེ་ཚོས་ཚར་ཀྱོག་མཉེན་པོ་ཟ་ཡ་ཟེར་ཡོད་མ་རེད་པ། དེ་མཉེན་པོའི་ཚོས་ཅིག་བྱས་ཞིང་འབྲོག་མང་ཚོགས་ཡིན་ན་མཉེན་པོའི་ཚོས་ཅིག་བྱས་དེ་ཟ་གི་རེད། ད་དེ་ཚོས་ཚར་ཀྱོག་རེད། ཨོ་ཚོས་ཚར་ཀྱོག་རེད། ཚོས་རེད། ཡིད་ཞིམ་པོ་འདུག་བྲོ་བ་ཆེན་པོ་ཡོད་རེད། བྲོ་བ་ཞིམ་པོ་འདུག་ཨ་ནི་དེ་རང་འཐག་དེ་ལ་རང་འཐག་ཟ། ཨོ་རེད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 ། རང་འཐག་ནང་ལོགས་ལ་ཡ་འདུག་ད་སྔོན་མ་ཡིན་ན་ང་ཚོ་རྩམ་པ་འདུག་སེ་བྱེད་དགོས། ད་ད་ལྟ་གང་ལོ་ད་གློག་གིས་བྱེད་དགོས་རེད་པ། རེད་རེད་རེད། ཡིན་ནའི་ལས་ཁོའི་གི་བྱེད་སྟངས་དེ་གཅིག་པ་རེད། དེ་རྡོ་གཉིས་བར་ལ་ཁོ་ཞིབ་ཞིབ་བཟོས་བྱེད་དགོས་རེད་པ། རྩམ་པ་ཧ་ཅང་གི་ཡག་པོ་ཡོད་རེད། རྩམ་པ་བྲོ་བ་ཡང་ཧ་ཅང་ཆེན་པོ་ཡོད་རེད། རྩམ་པ་ནས་ཀ་རེད་གི་ལས། ནས་ཀ་རྩམ་པ་རེད་ཨ་རེད། རེད་རེད་རེད། ཞིམ་པོ་འདུག་བྲོ་བ་ཆེན་པོ་ཡོད་རེད། བྲོ་བ་ཞིམ་པོ་འདུག་ལགས་སོ་ལགས་སོ། ང་ཚོ་ང་རང་ཚོའི་ད་བོད་མི་རིགས་ལ་ཡ་མེད་དུ་མི་རུང་བའི་སྤགས། ཨོ་སྤགས། སྤགས་ཟེར་ཡ། རྩམ་པ་དེ་གི་གཙོ་བོ། ད་དེ་ཁོ་ཧ་ཅང་གི་ཡག་པོ་རེད་འདུག་ཁོའི་ནང་ལོགས་ཀྱི་ག་འདྲ་ཡག་པོ་རེད། ལྷད་མེད་པ། གཅིག་ནས་ལྷད་མེད་པ། གཉིས་ནས་ནང་ལོགས་འཚོ་བཅུད་དང་དེ་འདྲས་མང་པོ། རེད་རེད་རེད། གཟུགས་པོ་ཕན་པོ། ད་རྩམ་པ་རྣོ་བ་ཚ། ཚ། ནོར་ཚར་ན་ཅི་ཕི་དོ། ད་རུང་ནོར་ཚར་ཡོད་ས་མ་རེད། ད་རང་ཞོགས་ཀས་ནས། ད་རང་ཞོགས་ཀས་ནས་སྨོས་སོང་། ད་ཚར་མི་འདུག་ལགས་སོ་ལགས་སོ། འདི་ཚོ་འགྲོ་བ་རེད་འགར། ད་འདི་ང་ཚོ་དེ་རེད། སྔོན་མ་ཡིན་ན་འབྲོག་པའི་ས་ཁུལ་དུ་བ། ང་ཚོ་འཁྱག་སྒམ་ཡོད་མ་རེད་པ། རེད་རེད་རེད། འཁྱག་སྒམ་མེད་དུས་འབྲོག་པ་གས་དེ་ནང་ལོགས་ཀྱི་ཀོ་རང་གས་བཟོས་ཅིག་བྱས། ད་དེའི་ནང་མར་དང་ཤུག་ར་དང་ང་ཚོའི་ཞིང་འབྲོག་གི་ཅ་ལག་དེ་གས་དེའི་ནང་བླུགས་པ་ཡིན་ན་ཨ་ནི་ད་ལྟའི་དངོས་གནས་བཤད་ན་འཁྱག་སྒམ་གྱི་ཚོད་དེ་ཁོ་ནུས་པ་ཐོན་ཏེ་དེའི་ནང་ལོགས་རྒྱུན་རིང་པོ་བཞག་ཡ་ཡོད་རེད། འཕྲོ་བརླག་འགྲོ་མ་རེད། མར་དང་དེ་འདྲས། ད་སྔོན་མ་འཁྱག་སྒམ། ཀོ་བ་བཞག་འདུག་ག་ལ། ཀོ་རེད། ད་དེ་ལག་འཛེམ་རེད། ཆ་ཚང་ལོ་ལག་འཛེམ། ཨོ་ཙི། བྱས་ཨ་ནི་ཀོ་བ་བྱས་དེ་ཧ་ཅང་གི་ད་ག་འདྲ་ལབ་དགོས་རེད། ཁོ་དུས་ཚོད་དང་དེ་འདྲས། ཨོ་དུས་ཚོད་དང་དེ་འདྲས་རྒྱུན་རིང་པོ་འཁྱོལ་གི་རེད། རེད་རེད་རེད། ད་ང་ཚོ་འཁྱག་སྒམ་གྱི་ཚོད་ད་ལྟ་བྱས་ན་འཁྱག་སྒམ་གྱི་ཚོད་དེ། རེད། ཉར་ཚགས་བཟོ་ཡ་དེ་གཙོ་བོ་གཅིག་རེད་ཨ་རེད། རེད་རེད། དེ་ནས་ཡང་ང་ཚོ་དཔེར་ན་ཤིང་འབྲས་བཟོ་གི་ན་ཡང་མེད་དུ་མི་རུང་བ་གཅིག་རེད་ཨ་རེད། རེད་རེད། ནུས་པ་དཔེ་དེ་འབྲུ་རིགས་འདྲ་དང་དེ་ཚོ་དེ་ཡར་མར་ཁུར་རྒྱུ་འདྲ་དེ་ཚོ་ཡིན་ན་ཅ་ལག་ཁུར་རྒྱུ་ཡིན་ན་ཡང་དེ་མེད་དུ་མི་རུང་བ་ཞིག་རེད། གཡག་ག་ལ་དེ་རྒྱབ་ཁྱད་པར་དེ་རྒྱབ་བྱས་ཨ་ནི་ཕར་ཚུར་དབོར་འདྲེན་བྱེད་ཀྱི་རེད་པ། རེད་རེད་རེད། ནུས་པ་དེ་ཧ་ཅང་གི་ཡག་པོ་རེད་དེ། ལགས་སོ། སྐུ་ཞིབ་པོ་ཅིག་འདུག་གོ། ཨོ་ད་དེ་རིང་གུར་དེ་ཆེན་པོ་ཆེན་པོ་ར་ཅིག་ཟེར་བ་ད་གུར་དེ་ལ་ཆ་བཞག་ན་ཆ་ཚང་ལོ་རྩིད་པ། ང་ཚོ་མང་ཚོགས་ཀྱི་ད་གཡག་གི་སྤུ་གས། གཡག་གི་རྩིད་པ་གས་ལག་འཛེམ་བྱེད་རྒྱུ་གུར་ཆ་ཚང་ལོ། གྲོད་ཁོག་གང་གི་སྤུ་རིང་པོ་དེ་རེད་པ། འོ་རིང་པོ་དེ་སྤུ་རིང་པོ་ཅིག་འདུག་ག་སྤུ་ཆ་ཚང་གས་ཡོང་མ་རེད། ཨོ་རེད་རེད། གྲོད་ཁོག་ང་མ་ཡོད། མ་ཡོད་རྒྱུ་སྤུ་རིང་པོ་ཅིག་འདུག་ག་ཨོ་རེད་རེད་རེད། ལག་འཛེམ་རེད་གུར་ཆ་ཚང་ལོ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། འདི་ན། ད་འདི་ང་ཚོ་ད་ང་ཚོའི་ཤན་ལ་ཡ་ཐོན་ལས་གཙོ་བོ་གསུམ་ཡོད་རེད་པ་ལ། གཅིག་དེ་ང་ཚོ་ཉང་གཡག་ང་ཚོའི་ཀོང་གཡག་བྱས། གཉིས་དེ་བྱས་ན་ང་ཚོ་ཀོང་པོ་རྒྱ་མདའ་རྫོང་གི་བོད་ཕག་བོད་ཕག་ལ་ཆ་བཞག་ན་ང་ཚོའི་བོད་ཕག་དེ་ཧ་ཅང་གི་སྐད་གྲགས་ཆེན་པོ། ད་ང་ཚོ་བོད་ཕག་གི་ས་གནས་སུ་འགྲོ་ཅི་རེད། ང་ཚོའི་ཀྲུང་གོ་ཙང་ཀྲུའུ་ཀྲི་ཤང་ཨོ་རེད་རེད། ས་གནས་སུ་འགྲོ་ཅི་རེད་པ་ལ། དེ་འོ་དེ་ཡིན་དུས་བོད་ཕག་དེ་ཡང་ཧ་ཅང་གི་ཡག་པོ་ད། དེ་ང་ཚོ་ཕག་ཉལ་སྔས་མ་དེ་ལ་ཆ་བཞག་པ་ཡིན་ན་བོད་ཕག་གི་ཕག་ཉལ་སྔས་མ་ང་ཚོ་ཀོང་པོ་རྒྱ་མདའ་རྫོང་ལ་མ་ཞོག་ཡོད་མ་རེད། ད་ལྟ་ཁྲོམ་རའི་སྒང་ལ་ག་ལེ་ག་ལེ་བྱས་ང་ཚོ་བཏང་གི་ཡོད་རེད། ཨོ་ད་འདི་ཕག་ཤ་དེ་གཉིས་ཡོད་ས་རེད་ཨ་རེད། སྔས་མ་དེ་རེད་ཨ། སྔས་མ་རེད་ཨོ། ཁོ་ཚོ་ཉབ་རིལ་དེ་རེད་པ། ཉབ་རིལ་དེ་རེད། དེ་ཉལ་བྱས་ཤ་ཞིམ་པའི་ག་ཡོང་མ་རེད། ཡང་ཡིན་གཅིག་མིན་གཅིག་ཉབ་རིལ་དེ་དགོས་རེད། ཨོ་རེད་རེད་རེད། ད་ཁོ་གཏུབ་སྟངས་ལ་ཡ་ཆ་བཞག་ནས་ཁྱད་ཆོས་ཧ་ཅང་ཆེན་པོ་རེད། འདི་ཁོ་ཚོ་གི་ཆེད་ལས་ཀྱི་མི་སྣ་གས་མ་ཞོག་གཏུབ་ཤེས་ཀྱི་མ་རེད། ཨོ་ལེ་ཨོ་ལེ། ཨོ་འདི་སྐྲ་པོ་ཞིབ་ཅིག་གཏུབ་འདུག་ཨ། ཤུགས་ནང་བཞིན། རེད་རེད། མཐུག་པོ་གཏུབ་ན་ཡང་འདི་བྲོ་བ་འདི་ཏག་ཏག་བསྡད་ཀྱི་མ་རེད། རེད། ཁ་ཚོ་གྲོགས་པོ་གཅིག་གིས་ཟེར་བཞིན་འདུག་ཨ། འདི་ཕག་ཤ་དེ་ཕྱི་རྒྱལ་ལ་ཕར་བཙོང་གི་ཡོད་རེད་ཟེར་ཡོད་རེད་པས། ཏག་ཕག་ཤའི་གི་ཁོའི་བཟོ་སྟངས་ཅིག་ཡོད་རེད་པ། འདི་ཕྱི་རྒྱལ་ནས་ཤི་པན་ཡ་ནས་ང་ཚོ་ཚུར་ནང་འདྲེན་བྱེད་ཀྱི་ཡོད་རེད། ཨོ་ལག་རྩལ་དེ་ནང་འདྲེན་བཟོ། བཟོ་སྟངས་ཀྱི་ཆ་ཆ་རྐྱང་། ཨོ་ལག་རྩལ་ཆ་ཆ་རྐྱང་། ཨ་ལེ། འདིའི་ནང་ལོགས་སྒྲིག་ཆས་དེ་གས་ད་ང་ཚོ་ནམ་རྒྱུན་གྱི་ཅ་ལག་བཟོ་ཡ་སྒྲིག་ཆས་དེ་གས་ཕྱི་རྒྱལ་ནས་འཁྱེར་ཡོང་རྒྱུ་རེད། ལགས་སོ། ད་ཡིན་ནའི་བོད་ཕག་གིས་དེ་རིང་བཟོས་པ་ང་ཚོ་ཀོང་པོ་རྒྱ་མདའ་རྫོང་དང་པོ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ། སྐྲ་པོ་ཞིབ་གཏུབ་འདུག་ག་སྐྲ་པོ་ཞིབ་ཅིག་གཏུབ་རེད། ཤུགས་ནང་བཞིན། ཨོ་རེད། ད་ཕྱི་ལ་ཡོད་ཅི་ཤང་ཡོད་ཐིག་གོ། བྱས་ཙང་ང་ཚོ་ད་ང་ཚོས་དེ་ལས་ག་རེ་ང་ཚོས་ཕག་ཉལ་སྔས་མ་དེ་ལས་ད་ཐབས་ཤེས་ག་འདྲ་བྱེད་བྱས་གསར་པ་དེ་འདྲས། འདི་ཁྱོད་ཡར་ཕེབས་རོགས། ཡར་ཕེབས་རོགས། དེ་ནས་ཡ། འདི་རྒུན་ཆང་རེད་འགའ་རེད། རེད། ད་འདི་ང་ཚོ་ཨ་རག་དམར་པོ་ང་ཚོ་ཟངས་རི་རྫོང་གི་ང་ཚོ་མཉམ་དུ་མཉམ་ལས་ཀྱི་དེ་འདྲ་བྱེད་བྱས་ད་ལོ་འདི་ཅིག་བཟོས་པ་རེད་ང་ཚོ། ག་ཡིན་ཟེར་ན་ཕག་ཉལ་སྔས་མ་དེ་ང་ཚོ་ཨ་རག་དམར་པོ་དེ་ད་ཁོ་འཚམ་ཤོས་སུ་སྙོམས་པོ་ཟ་ནས། འཚམ་ཤོས་རེད་འདུག་ག་དེ་གཉིས་བྲོ་བ་འཚམ་ཤོས་ཡིན་དུས་གོ་པ་ང་ཚོ་ད་ལོ་ཡང་འདི་འདྲའི་གསར་པ་ཅིག་བཟོས་ཅིག་བྱས། འདུག་ཕྱག་རྟགས་ཀྱི་ཚོད་ཅིག་ལགས་སོ་ལགས་སོ། ཀོང་པོ་རྒྱ་མདའི་ཕག་ཉལ་སྔས་མ་དང་ཨ་ནི་ཟངས་རི་གི་གཉིས་མཉམ་དུ་ཕྱག་རྟགས་ཚོད་བཟོས་པ་རེད། འདི་ང་ཚོ་འདི་བོད་ཕག་གི་ཁ་ཤས་ཅིག་ད་ཐོན་རྫས་དེའི་ཆ་བཞག་ང་ཚོ་བོད་ཕག་རང་གི་ང་རང་ཚོ་ཀོང་པོ་རྒྱ་མདའ་རྫོང་འབྲོག་ཆུ་གྲོང་རྡལ་རང་ལ་བཟོས་རྒྱུ་རེད། འདི་བྲིན་ཁ་ཧ་ཅང་གི་རྒྱུག་པོ་ཡོད་རེད། ད་ལྟ་འདི་གཉིས་ང་ཚོ་དྲ་བའི་ཐོག་ལ་ཡིན་ན་རེད། ཡང་ཚོང་ཁང་ནང་ལོགས་ཡིན་ན་ཚང་མ་བཙོང་སྲོལ་ཡོད་རེད། ལགས་སོ་ལགས་སོ་ལགས་སོ། འདི་ལ་ཆ་བཞག་ན་ཕག་མགོ་དེ་ཕག་གི་གདོང་དེ་བྲོ་བ་ཧ་ཅང་ཆེན་པོ་ཡོད་རེད། དེ་བྲིན་ཁ་རྒྱུག་པོ་ཡོད་རེད། ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད་ད་ལྟ། ལགས་སོ་ལགས་སོ། ཡིན་ན་ལས་ང་ཚོའི་གཙོ་བོ་ར་དེ་ད་ང་རང་ཚོའི་གཙོ་བོའི་གི་ཐོན་ལས་ཟེར་བ་རེད་པ། ད་གཙོ་བོ་གཡག་བྱས་ཕག་པ་བྱས། ཨ་ནི་ཡུལ་སྐོར་དེ་གས་གསུམ་ལ་བརྟེན་བྱས་ང་ཚོ་མང་ཚོགས་ཀྱི་ད་ག་རེ་ཡོང་འབབ་འཕར་སྣོན་བྱས་ད་དེ་འདྲའི་སྒང་ལ་ཐབས་ཤེས་མང་པོ་བསྟེན་དགོས་རེད། རེད་རེད་རེད། ད་ཐོན་རྫས་དང་ཡུལ་སྐོར་གཉིས་ཟུང་འབྲེལ་བཟོ་དགོས་རེད་ཨ་རེད། རེད་ལ་རེད། ཟུང་འབྲེལ་བཟོ་ན་གཅིག་ནི་ཡུལ་སྐོར་དེ་ཡག་མོ་ཡོང་། གཉིས་ནི་ཡང་ཐོན་རྫས་དེ་ཡང་ཕོ་ཕྱིར་ཚོང་དེ་ཡག་མོ་རེད་འགྲོ། རེད་རེད། གོ་གཉིས་ཆེ་རེད་འགྲོ་རེད། དོན་གཉིས་འབྲེལ་རེད་ལ། ལགས་སོ་ལགས་སོ། ལགས་སོ། ལགས་ཐུགས་རྗེ་ཆེ། ལགས་སོ། ཨོ་ཡ། ཨོ་ཡ། ཚེ་རིང་ཨ། ལགས་སོ། ཨོ་ཡ།